ནང་པའི་རིག་གཞུང་དང་ལྷག་པར་བོད་བརྒྱུད་ནང་པའི་རིག་གཞུང་གི་ཐོག་ནས་རྒྱུགས་སྤྲོད་བཏང་ཡ་དང་ལག་ཁྱེར་ལེན་ཡ་གི་འཆར་གཞི་ཅིག་ཡོད་པ་དེ། ད་ལྟ་ཁོ་རང་ཚོ་ལ་སེམས་ཤུགས་ཡོད་པའི་སྐབས་དེ་ལ་ཚ་ཐོག་དེ་ལ་ཡ་ལག་ལེན་འཁེལ་ཐུབ་པ་ཅིག་གནང་བ་ཡིན་ན། ཞེ་དྲག་ཡག་པོ་ཡོང་གི་རེད་བསམ་གྱི་འདུག་གནས་ཚུལ་དེ་ཡི་བྱུང་རིམ་ལྟ་བུར་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྔ་ལོ་ཨི་ཀི་ནོ་ནས་གདན་འདྲེན་ཞུས་བྱས་ཡོངས་ཁྱབ་ལ་ཡ་གསུང་བཤད་ཅིག་གི་བཀའ་དྲིན་བསྐྱངས་ཡོད་རེད། དེའི་རྗེས་ད་ག་ནས་ནི་ཁོ་རང་ཚོས་གནས་ཚུལ་འདིའི་ཐོག་ལ་དོ་སྣང་བྱུང་བ་ཅིག་རེད། ད་ཡང་རྒྱ་གར་གྱི་སློབ་སྦྱོང་གི་སྡེ་ཚན་འདི་ཚོ་འགོ་ཁྲིད་དེ་ཚོས་དུས་ཚོད་ངེས་ཅན་གྱི་ཐོག་ནས་བརྗེ་པོ་རྒྱག་འགྲོ་གི་རེད། མངོན་འདོད་ཡོད་པ་དེ་ཚོའི་ལམ་སང་ལག་ལེན་མ་འཁེལ་བ་ཡིན་ན་ཡང་ཡལ་འགྲོ་ཡ་རེད་ཅེས་ཡོད་རེད། དེ་འདྲ་སོང་ཡིན་ཙང་གང་མགྱོགས་མགྱོགས་ཀྱི་ཐོག་ནས་དེ་ཚོ་ལག་ལེན་བསྟར་གནང་ཐུབ་ཡག་གི་མཐུན་འགྱུར་འདི་ནས་གནང་ཐུབ་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་རྗེས་འཇུག་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པའི་རྒྱ་གར་རྒྱ་ཐང་གི་ནང་ལོགས་ལ་ཨམ་བེ་ཌ་ཀར་གྱི་རྗེས་འཇུག་དང་ཤཱཀྱའི་རིགས་དང་། དེ་དང་དེ་བཞིན་གྱི་ད་ནང་པའི་རིག་གཞུང་ལ་དོ་སྣང་ཡོད་མཁན་ལོ་རེ་ནས་ལོ་རེ་ཇེ་མང་འགྲོ་གི་ཡོད་རེད། ཁོ་ཚོའི་ཤེས་ཡོན་སློབ་སྦྱོང་གོ་སྐབས་དེ་ལག་ཁྱེར་གཅིག་དང་མཉམ་དུ་བྱུང་བ་ཡིན་ན། ཨ་ནི་རང་གི་ཆོས་ཀྱི་མངོན་འདོད་དང་། ཨ་ནི་རང་གི་མི་ཚེའི་མདུན་ལམ་གཉིས་ཆ་ལོག་ལ་ཡ་མཉམ་དུ་ཕན་ཐོགས་ཅིག་ཡོང་གི་ཡོད་པ་ཡིན་ཙང་། ལྷག་པར་དུ་ཨིག་ནོ་གི་ལག་ཁྱེར་དེ་ཚོ་ད་ལྟ་ཡང་རྒྱ་གར་གྱི་ནང་ཨོ་པན་ཡུ་ནི་ཝར་སི་ཊི་གཞན་པ་དང་མི་འདྲ་བ་ཕྲན་བུ་ཆེ་མཐོང་ཡོད་པའི་གནས་བབ་ཅིག་སྒང་ལ་བསྡད་ཡོད་པ་ཅིག་རེད། དེ་འདྲས་སོང་ཡིན་ཙང་དེའི་ཐོག་ནས་བོད་བརྒྱུད་ནང་བསྟན་ནང་པའི་རིག་གཞུང་སྐྱེ་འགྲོའི་བདེ་ཐབས་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཚོ་ལ་ད་ལྟ་ཕན་ཆད་ཐུགས་འགན་བཞེས་པ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་དམིགས་ཀྱིས་བཀར་ནས་ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་སྒྱུ་རྩལ་དང་རྩོམ་རིག་གི་ཐོག་ལ་དགོངས་པ་ཡོད་པ་བཅས་དེ་ཏན་ཏན་གལ་གནད་ཡོད་པ་དང་། བོད་ཀྱི་ཐུན་མོང་གི་རིག་གཞུང་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་བོད་རང་གི་ནང་ལེགས་བྱང་རྩ་མེད་གཏོང་ཡག་གི་ལས་དོན་མང་པོ་ཅིག་གི་བསམ་བཞིན་དུ་ཡང་མིན་ན་མ་ཤེས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འཆར་གཞི་དང་ལྡན་པའི་ཐོག་ནས། དེ་འདྲའི་སྐབས་ལ་ང་ཚོའི་ངོས་ནས་ལེགས་བྱང་འདི་བྱས་ཏེ་བདག་གཅེས་བྱེད་ཡ་དང་ཉར་ཚགས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་པ་ཡིན་ཙང་། གཙུག་ལག་སློབ་ཁང་འདི་ཡི་ཕུགས་ཀྱི་དམིགས་ཡུལ་ད་ག་རེད་ལ། དམིགས་ཡུལ་ཡོད་པ་ནང་བཞིན་གྱི་དོན་རྩར་འཁྱོལ་བ་ཅིག་གི་མུ་མཐུད་ནས་ངེས་པར་དུ་གནང་གི་རེད་ལ་གནང་རོགས་གནང་ཞུ་ཡ་ཡིན། ད་རེས་བཀའ་འགྱུར་བསྟན་འགྱུར་སྐད་ཡིག་གཞན་དག་ལ་ཡང་སྒྲ་སྒྱུར་བྱེད་ཡག་གི་ཚོགས་འདུ་ཆེན་པོ་འདི་འདྲ་ཅིག་གི་ཚོགས་གནང་ཐུབ་པ་དེ་དངོས་གནས་དྲང་གནས་བྱུང་རབས་ཀྱི་དོན་སྙིང་ལྡན་པའི་གནས་སྟངས་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། འདིའི་སྒྲིག་འཛུགས་དང་ལམ་སྟོན་དེ་གཙུག་ལག་སློབ་ཁང་འདི་ནས་གནང་ཐུབ་ཀྱི་རེད་ལ། གནང་པ་ཡིན་ན་དོན་དང་ལྡན་པ་བྱུང་གི་རེད་བསམ་གྱི་ཡོད། སྤྱི་བཏང་ད་སྒྲིག་འཛུགས་གཅིག་གི་ཐོག་ནས་གནང་ཡ་ཅིག་མ་རེད། སྒྲིག་འཛུགས་བརྒྱ་ཕྲག་མང་པོ་འདི་ཐོག་ལ་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་དེ་ཚོ་ཚང་མ་ཕན་ཚུན་མཉམ་རུབ་ཀྱི་ཐོག་ནས། སྤྱི་ཡོངས་ཀྱི་ལམ་སྟོན་བྱེད་ས་ཀྱི་ལྟེ་གནས་རབ་གཅིག་ཡོད་པ་ཡིན་ན། དེ་ཞེ་དྲག་ཡག་གི་ཡོང་གི་རེད་བསམ་གྱི་འདུག་ཕྱོགས་མང་པོ་ཅིག་ཐོག་ནས་ང་ཚོས་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ནའི། བོད་ཀྱི་སྒྲ་སྒྱུར་འཇིག་རྟེན་ཡོངས་ལ་ཡ་མི་འདྲ་བ་ཅིག་འབུར་དུ་དོད་པ་ཅིག་ཆགས་ཡ་དེ་ག་རེ་རེད་ཟེར་ན། ཆོས་རྒྱལ་རྣམ་པ་ཚོས་རྒྱལ་ཁབ་རང་གི་འགོ་ཁྲིད་ཀྱི་འོག་ནས་སྒྲིག་འཛུགས་ལྡན་པ་ཅིག་གི་ཐོག་ནས་གནང་པ་སོང་བ་ཡིན་ཙང་། དེ་འདྲའི་གི་ཐོག་ནས་བྱུང་བ་རེད། དེ་མ་གཏོགས་ལོ་ཙཱ་བ་མི་རེ་ངོ་རེ་གི་ཁ་འཐོར་ནས་གནང་ཡོད་པ་ཡིན་ན། གྲངས་ཀ་མང་ཉུང་ཅིག་ཅན་ད་ག་ཚོད་བསྒྱུར་ཐུབ་ཡོད་མདོག་ཁ་པོ་རེད་དེ། སྤུས་ཚད་དང་དེ་བཀའ་འགྱུར་བསྟན་འགྱུར་ཟེར་ཡག་གི་ཕྱོགས་བསྡོམས་ཀྱི་སྒྲ་སྒྱུར་གྱི་ངོ་བོ་ཅིག་ལ་ཡ་བསྟན་ཐུབ་པ་ཡོང་ཡག་དེ་རྒྱལ་ཁབ་ཀྱི་འགོ་ཁྲིད་མེད་པ་ཡིན་ན་ཡོང་མ་ཐུབ་ཡག་ཅིག་རེད། ད་ད་ལྟའི་གནས་སྐབས་ལ་ནང་ཆོས་ཀྱི་རྗེས་འཇུག་གི་རྒྱལ་ཁབ་དེ་འདྲའི་འགོ་ཁྲིད་གནང་མཁན་ནི་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་གཙུག་ལག་སློབ་ཁང་འདི་འདྲས་ཅིག་ནས་ གནང་ཐུབ་པ་ཡིན་ན། ད་རང་ཞོགས་ཀའི་ཚོགས་འདུ་ནང་ལ་དུས་ཚོད་མེད་པ་ཡིན་ཙང་། ངས་བསམ་ཚུལ་ཞུ་ཡ་གོ་སྐབས་བྱུང་མ་སོང་། དེ་རྗེས་དེ་པོ་རོ་ཕེ་སར་ཐོར་མན་ལ་ཡ་ཟུར་དུ་ངས་སྙན་སེང་ཞུས་ཡོད། ཁོ་རང་གིས་ཕར་དེ་གནང་གི་ཡིན་གསུངས་འདུག་དོན་དག་རྡོག་རྡོག་རབ་དེ། སྐད་ཡིག་གཞན་པ་ཚང་མའི་ནང་ལ་ཆ་ཚང་བ་ཅིག་ང་ཚོ་བཟོ་ཐུབ་ཀྱི་མ་རེད་དེ། སྐད་ཡིག་མི་ཉུང་བ་ཅིག་དང་མཉམ་དུ་ལ་ཡ་གལ་གནད་ཆེ་བའི་མིང་ཚིག་དེ་ཚོ་གཅིག་གྱུར་ལ་གཏན་འབེབས་ཐུབ་པ་ཞིག་བྱུང་པ་ཡིན་ན། དེ་མེད་དུ་མི་རུང་བ་ཞིག་རེད་བསམ་གྱི་ཡོད། གཅིག་གྱུར་ལ་གཏན་འབེབས་གནང་པའི་སྐབས་ལ་ཡང་། སྔོན་གྱི་ལོ་ཙཱ་བ་ཚོས་སྒྲ་སྒྱུར་བམ་པོ་གཉིས་པ་དང་། བྱེ་བྲག་བཤད་མཛོད་ཆེན་པོའི་ནང་ལ་ག་འདྲས་བྱས་ནས་གཏན་འབེབས་གནང་པ་ནང་བཞིན། ལམ་སྲོལ་དེ་འདྲས་ཅིག་འོག་ནས་གཏན་འབེབས་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲས་སོང་བ་ཡིན་ཙང་ཚང་མའི་སྤྱི་ཡོངས་ཀྱི་ཐོག་ནས་ངས་དང་པོ་དེ། བྱེ་བྲག་བཤད་མཛོད་ཆེན་པོ་དང་། སྒྲ་སྒྱུར་བམ་པོ་གཉིས་པ། བྱེ་བྲག་བཤད་མཛོད་འབྲིང་པོ་ཡིན་ཟེར་གྱི་རེད། སྒྲ་སྒྱུར་བམ་པོ་གཉིས་པ་དེ་གཉིས་ཆ་ལོག་དེ། དབྱིན་ཇིའི་སྐད་དང་སྐད་ཡིག་གཞན་པ་གལ་གནད་ཆེ་བ་ཁ་ཤས་ཅིག་ནང་ལ་བསྒྱུར་ན། དེ་བསྒྱུར་བའི་ཐོག་ལ་ཡ། དུས་ཕྱིས་སུ་དེ་དང་མཉམ་དུ་ལ་དུས་ཕྱིས་སུ། བོད་སྐད་ནས་སོག་སྐད་ལ་བསྒྱུར་བའི་ལས་གཞི་གཞི་རྒྱ་ཆེན་པོ་ཅིག་གི་བརྩམས་གནང་པ་དེའི་སྐབས་ལ་ཡ། ཐམས་ཅད་མཁྱེན་པ་ལྕང་སྐྱ་རོལ་པའི་རྡོ་རྗེས། དག་ཡིག་མཁས་པའི་རྣ་རྒྱན་གྱི་ནང་ལ་སྒྲ་སྒྱུར་བམ་གཉིས་དང་གཅིག་པ་ཅིག་ཡང་ལམ་སྟོན་ཅིག་གནང་ཡོད་རེད། དང་པོའི་སྒྲ་སྒྱུར་བམ་པོ་གཉིས་པ་དེ་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་སྟངས་ཀྱི་ལམ་སྟོན་རེད། ལྕང་སྐྱ་གི་ལམ་སྟོན་དེ་བོད་སྐད་ནས་སོག་སྐད་ལ་བསྒྱུར་སྟངས་ཀྱི་ལམ་སྟོན་རེད། དེ་ནང་ལོགས་ལ་ལྕང་སྐྱས་ཡང་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་བ་དང་མི་འདྲ་བའི་བོད་སྐད་ནས་སོག་སྐད་ལ་བསྒྱུར་བའི་སྐབས་ལ་ཡ་དམིགས་བསལ་དཀའ་ངལ་ཡོང་ཡ་དེ་བྱས་ཏེ་ཟུར་འདོན་གནང་ནས་ལམ་སྟོན་ཅིག་གནང་ཡོད་རེད། དེ་ཡི་དེ་མཉམ་དུ་ལ་མཐུད་བྱས་དབྱིན་ཇི་སྐད་ལ་སོགས་པ་སྐད་ཡིག་གཞན་པ་ནང་བསྒྱུར་གནང་ན། ཨ་ནི་ད་ལྟ་ཡོད་པའི་བྱེ་བྲག་བཤད་མཛོད་ཆེན་པོའི་ཚིག་མཛོད་དེ་གི་མཇུག་ལ་ཡ། ཨ་ནི་ད་ལྟ་དགོས་མཁོ་ཆེ་བའི་ཚིག་གསར་པ་བྱས་ཏེ་གནས་ཀྱི་གནས་ཀྱི་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ལོ་ཁ་ཤས་ཅིག་གི་རྗེས་ལ་ཡ་སྤྱི་ཡོངས་ཀྱི་ཚིག་མཛོད་ཆེན་པོ་ཅིག་ཆགས་ཐུབ་ཡ་དང་། ཨ་ནི་བསྒྱུར་སྟངས་ཀྱི་ལམ་སྟོན་བྱས་ཏེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་སྒྲ་སྒྱུར་བམ་གཉིས་དང་བྱེ་བྲག་བཤད་མཛོད་གཞི་ལ་བཞག་པའི་ཐོག་ནས། ད་དེ་རིང་སང་ཉིན་བོད་སྐད་ནས་སྐད་ཡིག་གཞན་པ་ལ་བསྒྱུར་བའི་སྐབས་ལ་དམིགས་བསལ་དཀའ་ངལ་ག་རེ་འཕྲད་ཀྱི་རེད། དེ་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་རེད། དེའི་ལམ་སྟོན་ཅིག་སྔན་མ་ནང་བཞིན་རྒྱལ་པོའི་བཀས་བཅད་ནས་གནང་ཡ་ད་མེད་པ་རེད། ད་ཡིན་དེ་རིང་སང་ཉིན་མང་གཙོ་སོང་བ་ཡིན་ཙང་། ཁྱེད་རང་ཚོ་མཁས་པ་ཚོ་རུག་རུག་གནང་བྱས། ཨ་ནི་དེ་འདྲས་ཀྱི་ལམ་སྟོན་གསར་པ་ཅིག་གི་བརྩམས། ཨ་ནི་དེ་སྤྱི་མོས་མང་མོས་ག་འདྲས་ཅིག་གི་ཐོག་ནས་ཐག་བཅད་པ་ཡིན་ན་ཐག་བཅད་ནས་ཐེབས་པ་ཡིན་ན། ཨ་ནི་ཏན་ཏན་སྒྲིག་འཛུགས་ལྡན་པ་ཅིག་གི་ཐོག་ནས་སྒྲ་སྒྱུར་གྱི་ལས་དོན་དེ་ཚགས་ཚུད་པོ་ཡོང་གི་རེད་བསམ་གྱི་འདུག་བྱེ་བྲག་བཤད་མཛོད་ཆེན་པོ་དང་སྒྲ་སྒྱུར་བམ་གཉིས་གཞི་ལ་བཞག་པའི་ཐོག་དེ་ལ་ཡ། ཨ་ནི་ཚིག་མཛོད་བཟོ་ཡ་དང་ཆབས་ཅིག་ཏུ། ད་དུང་མདོ་དང་བསྟན་བཅོས་རང་གི་ནང་ལ་ཡ་ཡོད་པའི་གནས་ཚུལ་ཁ་ཤས་ཅིག་དེ་མཉམ་དུ་ལ་སྦྱར་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་མདོ་གི་ནང་ལ་ཡ། དོན་རྣམ་པར་ངེས་པའི་མདོ་ལྟ་བུ་ཅིག་ཨརྠ་བི་ནིཤ་ཅེ་སུ་ཏྲ་ཟེར་ཡ་དེ་ནང་ལ། རྣམ་གྲངས་མང་པོ་ཞེ་པོ་ཅིག་གི་སྒྲ་དོན་དེ་གསལ་པོ་བྱས་ནས་གཏན་ལ་ཕབ་ཡོད་རེད། བྱས་ཙང་རྣམ་གྲངས་དེ་བྱས་དེ་སྒྲ་དོན་མདོ་རང་གི་ནང་གཏན་ལ་ཕབ་པ་དེ་ཚོ་ད་ལྟ་ཡང་ང་ཚོས་སྒྲ་སྒྱུར་གྱི་ཐོག་ལ་བེད་སྤྱོད་བཏང་གི་ཡིན་ན། ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་ཡོད། དེ་དང་ཕྱོགས་གཅིག་ཏུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་ངས་མཚན་དེ་བརྗེད་ཀྱི་འདུག་དྷརྨ་སང་གྲ། དྷརྨ་སང་གྲ་ཆོས་ཡང་དག་པར་སྡུད་པ། ཆོས་ཡང་དག་པར་སྡུད་པ། དེ་ཡང་ང་ཚོའི་སྒྲ་སྒྱུར་ལ་ཡ་ཏན་ཏན་ཕན་ཐོགས་ཡོད་པའི་གཞུང་ཅིག་ཆགས་ཀྱི་རེད་བསམ་འདུག་དེ་དང་ཆབས་ཅིག་ཏུ། མདོ་དང་བསྟན་བཅོས་ཟེར་ཡག་གི་གནས་ཚུལ་སྡེ་ཚན་རབ་གཉིས་ཡོང་ཡག་དེ། སྟོན་པ་རང་ཉིད་ཀྱི་ཞལ་ནས་གསུངས་པའི་བཀའ་དང་།